རྒྱ་ནག་གི་ནང་ལ་ཆབ་སྲིད་ཀྱི་འགྱུར་བ་ཆེན་པོ་གཏང་དགོས་ཀྱི་ཡོད་པ་དང་། གུ་ཡངས་དང་རང་དབང་དགོས་ཡོད་པའི་གཏམ་བཤད་མང་པོ་བྱས་ཡོད་རེད། ཡིན་ནའི་དེ་ཆབ་སྲིད་ཚོགས་འདུའི་ནང་སླེབས་དུས་སྐབས་ལ་གནས་ཚུལ་དེ་ཡོང་གི་ཡོད་མ་རེད། བྱས་ཙང་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ནས་དྲི་བ་དང་པོ་དེ་རེད་ཤག་དེ་ཁ་སང་ས་ཆ་གཞན་པ་ཅིག་ལ་དེ་འདྲའི་སྐད་ཆ་དྲི་མཁན་བྱུང་སོང་། རྒྱ་ནག་གི་གནས་སྟངས་དེ་ཤེས་དགོས་ཡ་གལ་ཆེན་པོ་ཞེ་དྲག་རེད། རྒྱ་ནག་གི་གནས་སྟངས་ལ་ནུབ་ཕྱོགས་པ་ཚང་མ་ལོག་གིས་སྡོམ་བརྒྱབ་ནས་ག་རེ་ལབ་གི་ཡོད་རེད་ཟེར་ན། ཚོད་དཔག་མི་ཐུབ་པའི་གནས་སྟངས་ཟེར་ལབ་གི་ཡོད་རེད། རྒྱ་ནག་གིས་འདི་འདྲས་ཅིག་བྱེད་ཀྱི་རེད། འདི་འདྲས་ཅིག་བྱེད་ཀྱི་མ་རེད་ཟེར་བྱས་ནས་སྔ་ས་ས་ནས་ཚོད་དཔག་བྱེད་ཐུབ་ཀྱི་ཡོད་མ་རེད། གློ་བུར་གློ་བུར་ལ་ཡ་ག་རེ་ག་རེ་ཆགས་ཡོང་ངེས་པ་ཁྱོན་ནས་མེད་པ་ཅིག་གནས་སྟངས་ཅིག་ཡོད་པ་ཡིན་ཙང་། རྒྱ་ནག་གི་ཆབ་སྲིད་ཀྱི་གནས་བབ་དེ་ལ་ཡ། དབྱིན་ཇིའི་སྐད་ལ་unpredictable ཟེར་ལབ་ཀྱི་རེད། Unpredictable ཟེར་དུས་སྐབས་ལ་སྔ་ས་ས་ནས་འདི་འདྲས་ཅིག་ཡོང་གི་རེད་ཟེར་ནས་ལབ་མི་ཐུབ་པ། ཚོད་དཔག་མི་ཐུབ་པ་དེ་འདྲས་ཅིག་རེད་ཟེར་ལབ་ཀྱི་རེད། དེ་འདྲ་ཡིན་ཙང་ཝིན་ཅཱ་པའོ་གི་གཏམ་བཤད་དེ་ཚོ་ཡང་ཚོད་དཔག་མི་ཐུབ་པའི་གཏམ་བཤད་ཅིག་རེད། དེ་ལ་ནུབ་ཕྱོགས་པའི་ཉམས་ཞིབ་བྱེད་མཁན་དེ་ཚོས་འགྲེལ་བརྗོད་མི་འདྲ་བ་གསུམ་བྱེད་ཀྱི་ཡོད་རེད། འགྲེལ་བརྗོད་མི་འདྲ་བ་གསུམ་པོ་དེ་དངོས་དོན་ག་རེ་ཡིན་པ་ངས་ཐག་བཅད་ཐུབ་ཀྱི་མེད། འགྲེལ་བརྗོད་དང་པོ་དེ། ཝིན་ཅཱ་པའོ་ལོ་གི་ཆ་ནས་ལོ་རྗེས་མའི་འགོ་འཛིན་བརྗེ་པོ་བརྒྱབ་པའི་སྐབས་ལ་ཡ། ཨ་ནི་ཁོ་རང་བསྐྱར་དུ་འགོ་ཁྲིད་ཀྱི་གྲངས་སླེབས་ཡ་ཡོད་མ་རེད། རྒན་ཡོལ་འགྲོ་དགོས་མཁན་གྱི་གྲངས་རེད། དེ་ཡིན་ཙང་རྒན་ཡོལ་མ་འགྲོ་གོང་ལ་སྤྱི་ཚོགས་ཀྱི་ནང་ལ་མིང་ཡག་པོ་ཡོང་ཡ་དང་། མི་གང་གས་ཁོ་རང་དབང་ལ་དགའ་པོ་ཡོད་རེད་ཟེར་ནས་སྙན་གྲགས་ཡོང་ཡག་གི་ཆེད་དུ་ལབ་གི་ཡོད་རེད། གཅིག་བྱས་ན། རྗེས་མ་དབང་འཛིན་པ་གསར་པ་བཅས་དེ་གུ་ཡངས་དང་ཆབ་སྲིད་ཀྱི་བསྒྱུར་བཅོས་ལ་དགའ་བ་དེ་འདྲ་སླེབས་པ་ཡིན་ན། དེའི་སྐབས་ལ་ཡང་ཁོ་རང་ལ་ཡང་དེ་ཁེ་ཕན་རག་གི་རེད་བསམ་པའི་དམིགས་ཡུལ་དེ་འདྲས་ཅིག་མ་གཏོགས། ད་ལྟའི་དུས་སྐབས་ལ་འགྱུར་བ་བཏང་ཐུབ་ཡག་དང་འགྱུར་བ་བཏང་ཡག་གི་འཆར་གཞི་བྱས་ནས་ལབ་གི་ཡོད་མ་རེད་ཟེར་ནས་ཚོད་དཔག་གཅིག་དེ་རེད། ཚོད་དཔག་གཉིས་པ་དེ། ཁོས་གང་ལབ་པ་དེ། ཧུའུ་ཅིན་ཏའོ་གིས་མ་ཤེས་པ་དང་ཧུའུ་ཅིན་ཏའོ་བཀའ་འཁྲོལ་མེད་པ་ལབ་ཡོད་མ་རེད། བྱས་ཙང་ཁོས་དེ་འདྲ་བཤད་བསྡད་ཡ་དེ། རྒྱ་ནག་གི་སྤྱི་ཚོགས་སྤྱི་དང་། ལྷག་པར་དུ་འགོ་ཁྲིད་ཀྱི་རིམ་པའི་ནང་ལ། ཆབ་སྲིད་ཚོགས་པའི་གུང་ཁྲན་ཏང་གི་འགོ་ཁྲིད་ཀྱི་རིམ་པའི་ནང་ལ། རང་དབང་དང་བསྒྱུར་བཅོས་ལ་དགའ་མཁན་ག་ཚོད་འདུག་མི་དགའ་མཁན་ག་ཚོད་འདུག་ལྟ་ཡག་གི་ཆེད་དུ། ཝིན་ཅཱ་པའོས་དེ་འདྲས་ཅིག་བཤད་པ་ཡིན་ན། ཁྱེད་རང་གིས་བཤད་པ་དེ་ཡག་པོ་རེད་ཟེར་ནས་མོས་མཐུན་བྱེད་མཁན་འདུག་མི་འདུག་དེ་ལྟ་ཡག་གི་དོན་དག་ལ་ལབ་གི་ཡོད་རེད་ཟེར། བྱས་ཙང་ཁོ་རང་གཉིས་ནང་དོན་གཅིག་པ་རེད་མ་གཏོགས། གཅིག་གིས་གཅིག་ལ་འགལ་ཟླ་བྱས་ནས་ལབ་གི་ཡོད་མ་རེད་ཟེར་ནས་ཚོད་དཔག་གཉིས་པ་དེ་དེ་འདྲས་བྱེད་ཀྱི་ཡོད་རེད། ཚོད་དཔག་གསུམ་པ་དེ་ཁོས་ཡ་མེད་འཁྲབ་པ་རེད། ཁོ་རང་ཚོའི་མི་དགུ་གི་ནང་ལོགས་ལ་ཡ། ཝིན་ཅཱ་པའོ་ལྷག་བསམ་རྣམ་དག་གིས་ཆབ་སྲིད་ཀྱི་བསྒྱུར་བཅོས་དང་གུ་ཡངས་བྱེད་ཡ་ལ་དགའ་གི་ཡོད་རེད་དེ། ཨ་ནི་ཁོ་རང་ག་ཚོད་ཤུགས་བརྒྱབ་པ་ཡིན་ནའི། པོ་ལི་ཏི་བི་རོ་ཟེར་མི་དགུ་གི་ཚོགས་འདུ་ནང་ལ་ཤུགས་ཐེབས་ཀྱི་ཡོད་མ་རེད། ད་ཤུགས་མ་ཐེབས་པ་ཡིན་ཙང་ད་ད་ལྟ་ཁོ་རང་ཚོ་དབང་ཆ་བཞག་ཡག་གི་མཚམས་སླེབས་དུས་སྐབས་ལ་ཡ། བློ་ཁོག་བརྩིས་ནས་ད་ག་རེ་ཡོང་ན་ཡོང་བསམ་བསམ་རེད། ད་ཞེ་དྲག་ཞེ་དྲག་གི་ཁེ་ཉེན་ལྟ་ཡག་གལ་མེད་བསམ་ནས་བློ་ཁོག་བརྩིས་ནས་ཁོ་རང་གི་ནང་གི་བསམ་ཚུལ་དེ་རྒྱལ་སྤྱི་ནང་ལ་ཡོངས་བསྒྲགས་བྱས་པ་རེད། དེ་ཡིན་པའི་རྒྱུ་མཚན་ར་བ་དེ་ལ་ཡ། སྤྱི་ཟླ་10པའི་ཚེས་3གྱི་ཉིན་མོ་དེ་ད་སྐད་གྲགས་ཆེ་ཤོས་ཀྱི་ཁོའི་གཏམ་བཤད་དེ་རེད། ཨ་རི་གི་གཟུགས་མཐོང་རླུང་འཕྲིན་CNNའདི་ཡ་བཅར་འདྲི་ཅིག་གི་དང་ལེན་བྱས་ཡོད་རེད། བཅར་འདྲི་དང་ལེན་བྱས་པ་དེའི་ནང་ལོགས་ལ་ཞིབ་ཚགས་པོ་བྱས་ནས་སྐྱབས་མགོན་རིན་པོ་ཆེའི་མཚན་ནས་སྨོས་ཡོད་རེད། དེ་མ་ཡིན་པའི་རྒྱ་ནག་གི་རང་དབང་དང་གུ་ཡངས་ཀྱི་བསྒྱུར་བཅོས་དེ་བཀག་མི་ཐུབ་པ་ཞིག་རེད་ཟེར་ནས་གསལ་པོ་ལབ་ཡོད་རེད། དེས་CNNབཤད་པ་དེ་རྒྱ་ནག་གི་ནང་རྦད་རྩ་བཀག་བཏང་ནས། རྒྱ་ནག་ནང་བསྟན་ཡོད་མ་རེད། བརྒྱུད་ལམ་ཁག་ནང་ལ་ཐོན་བཅུག་ཡོད་མ་རེད། རྒྱ་ནག་མི་མང་གོ་ཡོད་མ་རེད། དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། དེ་ཁོ་རང་སྒེར་གྱི་བསམ་ཚུལ་ཅིག་ཡིན་པ་ཞིག་མ་གཏོགས་འགོ་ཁྲིད་གཞན་པ་ཚོས་མོས་མཐུན་མེད་པ་དང་། རྒྱབ་ལོགས་ལ་སུ་མེད་པ་དེ་དེ་མཚོན་གྱི་ཡོད་རེད་ཟེར་ནས། དེ་འདྲའི་རྩོད་པ་གཅིག་བྱེད་ཀྱི་ཡོད་རེད། ཡིན་ན་ཡང་སྐབས་དེ་ལ་གཟུགས་མཐོང་རླུང་འཕྲིན་ནང་ལ་མ་ཐོན་པ་མ་གཏོགས། བདུན་ཕྲག་གཅིག་གཉིས་ཅིག་གི་རྗེས་ལ་གསར་ཤོག་ཁ་ཤས་དང་། ལྷག་པར་དུ་ཁོ་རང་ཚོའི་ཚོགས་མི་ནང་ལོགས་ལ་ཏང་མི་ནང་ལོགས་ལ་འགྲེམས་སྤེལ་བྱེད་ཡག་གི་ཡིག་ཆ་དེ་ཚོ་ནང་ལ་ཁོ་རང་གང་ལབ་བཅས་བསྐྱར་དུ་ཐོན་བསྡད་ཤག་དེ་འདྲ་ཡིན་ཙང་ང་ཚོའི་ངོས་ནས་ཁོ་རང་གིས་ད་ལྟ་གཏམ་བཤད་བྱས་པ་བཅས་དེ་དངོས་གནས་རྒྱ་ནག་གི་ནང་ལོགས་ལ་ཡ་གུ་ཡངས་དང་འགྱུར་བ་ཡོང་ཡག་གི་རྟགས་མཚན་འཁྲུལ་པ་མེད་པ་ཅིག་ལ་ངོས་འཛིན་བྱེད་ཐུབ་ཡ་ཡོད་མ་རེད། གཅིག་བྱས་ན་ཉི་མ་གཅིག་ཁོ་རང་གྱོད་ཉེས་ཕོག་སྲིད་པ་ཞིག་རེད། གལ་སྲིད་ཁོ་རང་གྱོད་ཉེས་མ་ཕོག་པ་ཡིན་ནའི་ཁོ་རང་གིས་བཤད་པ་བཅས་དེ་བཤད་པ་རང་མ་གཏོགས་ལག་ལེན་ཁྱོན་ནས་མ་འཁེལ་བ་འགྲོ་ཡག་གི་ཉེན་ཁ་ཡོད་རེད། གཅིག་བྱས་ན་ད་ལྟ་ཁོ་རང་གིས་བཤད་པ་བཅས་དེ་2012ཀྱི་རྗེས་ལ་ཡ་འགོ་ཁྲིད་གསར་པ་ཚོ་སླེབས་པའི་སྐབས་ལ། འདི་ཡང་བེད་སྤྱོད་ར་ཅིག་བཏང་ནས་དེ་དུས་ཁོ་ཚོས་བསྒྱུར་བཅོས་བྱེད་ཡག་གི་ཆ་ཤས་ལ་ལེན་པ་ཡང་སྲིད་ཀྱི་རེད། དེ་འདྲ་ཡིན་ཙང་ད་ལྟའི་གནས་སྐབས་ལ་ང་ཚོས་ཐག་ཆོད་པོ་བྱས་ནས་འདི་འདྲ་རེད་འདི་འདྲ་རེད་ཟེར་ལབ་ཐུབ་ཡ་མེད་པ་ཅིག་རེད། ད་ལྟ་ཡང་ང་ཚོས་ག་རེ་ལབ་དགོས་རེད་ཟེར་ན། ཚོད་དཔག་མི་ཐུབ་པའི་གནས་སྟངས་ཅིག་རེད། ཧ་གོ་གི་མི་འདུག་བྱ་ཡ་དེ་རེད། དྲི་བ་གཉིས་པ་དེ། སྐྱབས་མགོན་རིན་པོ་ཆེ་རིགས་གཅིག་རྐང་འཛིན་དགོས་གལ་ཡོད་པ་དང་། ཨ་ནི་ལྷག་པར་དུ་གདན་སའི་ནང་ལོགས་ལ་གཞུང་རེ་རེའི་ཐོག་ལ་རིགས་གཅིག་རྐང་འཛིན་བྱེད་མཁན་དེ་འདྲས་ཡོང་དགོས་ཀྱི་རེད། ཡོང་ཆོག་གི་རེད་ཟེར་ནས་བཀའ་གནང་དགོས་པ་རེད། དེ་ལ་ཡ་གདན་སའི་སྒྲིག་འཛུགས་ངོས་ནས་མཐུན་འགྱུར་ག་རེ་སྦྱར་ཐུབ་ཀྱི་རེད་ཟེར་ནས། དེ་དྲི་བ་དེ་བཀའ་བློན་ཁྲི་པས་ལན་རྒྱབ་ཐུབ་ཡ་ཁག་པོ་རེད། གདན་ས་རང་གི་ལས་ཀྱི་སྣེ་ལ་ཞུགས་མཁན་མཁན་པོ་དབུ་ཆོས་ལ་སོགས་པ་བཅས་ནས་བཀའ་འདྲི་གནང་ཡ་རེད་བསམ་གྱི་འདུག་ཡིན་ནའི་ང་རའི་ཚོད་དཔག་བྱས་པ་ཡིན་ན། དགེ་བཤེས་སྟོན་པའི་རྗེས་ལ་ཡ་གཞུང་ཆེན་བཀའ་པོད་ལྔ་ལ་ཐོས་བསམ་གནང་ནས། དགེ་བཤེས་སྟོན་པའི་རྗེས་ལ་ཡ་ཨ་ནི་གཞུང་ཚན་གཅིག་ལ། ཡང་མིན་ན་གཞུང་ཚན་གཅིག་གི་བརྗོད་གཞི་བྱེ་བྲག་པ་གཅིག་ལ་ཡ་ཨ་ནི་དམིགས་བསལ་གྱི་ཉམས་ཞིབ་དང་མཚུངས་བསྡུར། ཐག་གཅོད་དེ་འདྲའི་ནང་ནས་རིགས་གཅིག་རྐང་འཛིན་གནང་མཁན་ཡོད་པ་ཡིན་ན། གདན་སའི་སྒྲིག་འཛུགས་ཀྱིས་གནང་མི་ཆོག་ཟེར་ནས་གསུང་མདོག་ཁ་པོ་མ་རེད་ལ། དེ་གནང་ཡག་གི་མཐུན་རྐྱེན་དེ་ཡོད་ཡོད་པ་རེད་བསམ་གྱི་འདུག་ད་དུང་དེ་ལས་ལྷག་པའི་མཐུན་རྐྱེན་དགོས་ཀྱི་ཡོད་ན་མཐུན་རྐྱེན་སྦྱར་གྱི་རེད་མ་གཏོགས་མཐུན་རྐྱེན་མི་སྦྱར་ཡག་གི་དོགས་པ་ཡོད་མ་རེད་བསམ་གྱི་འདུག་དྲི་བ་གསུམ་པ་དེ་བོད་སྐད་ཡིག་སྲུང་སྐྱོབ་ཀྱི་ཆེད་དུ་བོད་ཀྱི་ནང་ལ་ཚང་མས་མངོན་འདོད་མང་པོ་བཏོན་བསྡད་ཡོད་རེད། རེ་བ་མང་པོ་བརྒྱབ་བསྡད་ཡོད་རེད། ཨ་ནི་ང་ཚོས་དེ་ཐོག་ལ་ག་རེ་བཙན་བྱོལ་ལ་ཡོད་པ་ཚོས་ག་རེ་བྱེད་ཐུབ་ཀྱི་རེད་ཟེར་ནས་དྲི་བ་འདི་རེད། བོད་ནང་ལ་ཡོད་པའི་སློབ་ཕྲུག་དང་དགེ་རྒན་མང་པོ་ཞེ་པོ་ཅིག་གིས་རྒྱ་ནག་གི་སློབ་གྲྭའི་སློབ་ཚན་གྱི་བརྒྱུད་ལམ་གྱི་སྐད་ཡིག་དེ་བོད་སྐད་ནས་རྒྱ་སྐད་ལ་བསྒྱུར་ཡག་གི་སྲིད་བྱུས་གསལ་བསྒྲགས་བྱས་པ་ལ་འདོད་པ་མ་ཁེངས་པ་བྱས་ནས། དེ་འདྲས་མ་གནང་རོགས་གནང་། བོད་སྐད་རང་འཇགས་བཞག་རོགས་གནང་ཟེར་ནས་མངོན་འདོད་བཏོན་ཡོད་རེད། རེ་འདུན་མང་པོ་བཏོན་ཡོད་རེད། ད་ཡིན་ནའི་དེ་ལ་ཡང་ང་ཚོ་ཚིག་བེད་སྤྱོད་བྱེད་སྟངས་དེ། ཁོ་ཚོས་ངོ་རྒོལ་བྱེད་ཀྱི་ཡོད་རེད། རྔམ་སྟོན་བྱེད་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན་དེ་འགྲིག་གི་ཡོད་མ་རེད། ངོ་རྒོལ་དང་རྔམ་སྟོན་ཟེར་ཡ་དེ་ཆབ་སྲིད་ཀྱི་ཚིག་ཅིག་རེད། ད་ལྟ་ཁོ་ཚོས་ལས་འགུལ་བརྩམས་བསྡད་ཡ་དེ་ཆབ་སྲིད་དང་འབྲེལ་བ་མེད་པའི་ཤེས་ཡོན་དང་སྐད་ཡིག་རྐྱང་རྐྱང་གི་དོན་དག་ལ་རེ་འདུན་བཏོན་གྱི་ཡོད་རེད། བྱས་ཙང་ང་ཚོས་བརྒྱུད་ལམ་ཁག་དང་བཙན་བྱོལ་ཡོད་མཁན་མི་དེ་ཚོས་བོད་ནང་གི་ལས་དོན་དེ་ཚོ་ངོས་འཛིན་བྱེད་སྟངས་དེ་གསལ་པོ་བྱས་ནས་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད། ཁོ་ཚོ་ངོ་རྒོལ་བྱེད་ཀྱི་འདུག་ཟེར་ལབ་ཡིན་ན་ལམ་སང་ཆབ་སྲིད་ལ་བརྩིས་ནས་བཙོན་ཁང་ནང་བཅུག་ཡ་ལ་དཀའ་ངལ་ཆུང་རུ་འགྲོ་གི་རེད། ཁོ་ཚོས་ཞུ་བ་འཐེན་གྱི་འདུག་མངོན་འདོད་སྟོན་གྱི་འདུག་རེ་བ་རྒྱག་གི་འདུག་ཟེར་ལབ་ཡིན་ན། ཨ་ནི་དེ་ཆབ་སྲིད་ཀྱི་ལམ་རྩིས་བཀག་ཡོད་རེད། དེ་འདྲ་ཡིན་ཙང་ད་ལྟ་དངོས་ཡོད་གནས་སྟངས་ག་རེ་རེད་ཟེར་ན། སློབ་ཕྲུག་དང་དགེ་རྒན་མང་པོ་ཞེ་པོ་ཅིག་གིས་མངོན་གསལ་དོད་པོའི་ཐོག་ནས་ཡིག་ངག་གཉིས་ཀྱི་ཐོག་ནས་རེ་འདུན་བཏོན་གྱི་ཡོད་རེད། གཅིག་བྱས་ན་རེ་འདུན་བཏོན་པ་དེ་ལ་དོན་སོན་ཡོང་སྲིད་ཀྱི་རེད་བསམ་གྱི་འདུག་ང་ཚོ་བཙན་བྱོལ་ལ་ཡོད་པ་དེ་ཚོས་རང་དབང་གི་ཐོག་ནས་བོད་སྐད་ཡིག་འཛིན་སྐྱོང་དང་ཁྱབ་སྤེལ་བྱེད་ཡ་དེ་རང་རེད་མ་གཏོགས། དེ་ལས་གཞན་པ་ཅིག་གིས་ ཁོང་ཚོ་དང་ལག་སྦྲེལ་བྱས་ནས་བྱེད་ཡ་གང་ཡོད་མ་རེད། ཁོ་རང་ཚོ་ཐ་དད་རེད། ང་ཚོ་ཐ་དད་རེད། བྱས་ཙང་དེའི་དབྱེ་བ་དེ་གསལ་པོ་ཆུད་པ་ཅིག་དགོས་ཡ་དེ་གལ་ཆེན་པོ་རེད། གདན་ས་ཁག་དང་ཆོས་སྡེ་ཁག་གི་ནང་ལོགས་ལ་གཞུང་ཆེན་མོ་སློབ་གཉེར་བྱེད་པའི་སྐབས་ལ་བོད་སྐད་ཡིག་རྐྱང་པའི་ཐོག་ནས་སློབ་གཉེར་གནང་གི་ཡོད་རེད། ཡིན་ནའི་སྔས་མ་59འི་སྔོན་ལ་ཡིན་ན་གདན་སའི་ནང་ལ་གཞུང་སློབ་གཉེར་བྱེད་ཡག་གི་སྐད་ཡིག་ཁོང་ཆུད་ཙམ་ཅིག་བྱུང་པ་ཡིན་ན། དེ་ལས་སྤྲོས་པའི་བརྡ་དག་དང་ཚིག་རྒྱན་གྱི་རིག་གནས་ཅིག་དེ་སྦྱང་གི་ཡོད་མ་རེད། དེ་འདྲའི་སྦྱང་ཡག་དེ་སྐབས་རེ་གཞུང་ཆེན་མོ་སློབ་གཉེར་བྱེད་ཡག་གི་བར་ཆད་ལ་བརྩི་གི་རེད། ཡིན་ན་ཡང་དེ་མི་དགོས་ཡ་ཅིག་མ་རེད། གཞུང་ཆེན་མོ་སློབ་གཉེར་བྱེད་པའི་སྐབས་ལ་ཡང་བརྡ་དག་གི་གནས་སྟངས་དེ་ཡག་པོ་ཞིག་གི་མ་ཕྱིན་པ་ཡིན་ན། སྔས་མ་ཤར་པ་ཆོས་རྗེ་ཅིག་གིས་བཀའ་གནང་མྱོང་བ་རེད། བུམ་པ་མི་རྟག་པ་དང་བུམ་པའི་མི་རྟག་པ་དང་བུམ་པས་མི་རྟག་པ་གསུམ་པོ་དེ་ལ་ཁྱད་པར་ག་རེ་ཡོད་རེད་ཟེར་ནས། བུམ་པ་མི་རྟག་པ་ཟེར་གཅིག་བྱས། བུམ་པས་ཟེར་ནས་བྱེད་སྒྲ་སྦྱར་ནས་མི་རྟག་པ་གཅིག་བྱས། བུམ་པས་ཟེར་ནས་འབྲེལ་སྒྲ་སྦྱར་ནས་མི་རྟག་པ་དེ་ཚིག་གསུམ་ཆགས་ཀྱི་རེད་བ། བྱས་ཙང་བུམ་པ་མི་རྟག་པ་དང་བུམ་པའི་མི་རྟག་པ་དང་བུམ་པས་མི་རྟག་པ་ལ་ཁྱད་པར་ག་རེ་ཡོད་རེད་ཟེར་ནས་ཤར་པ་ཆོས་རྗེ་གིས་གསུངས་པ་རེད། བྱས་ཙང་བརྡ་སྤྲོད་ལ་ཐུགས་སྣང་ཁྱོན་ནས་མ་གནང་བ་ཡིན་ན། ཨ་ནི་གོ་བ་ལོག་འགྲོ་ཡ་དང་གནས་ཚུལ་མང་པོའི་ཐོག་ལ་གཞུང་ཆེན་མོ་སློབ་གཉེར་བྱས་ལས་གནོད་ཡོང་གི་རེད། དེ་ཡིན་ཙང་གཞུང་ཆེན་མོ་སློབ་གཉེར་གནང་མཁན་ཚོ་གིས་སྐད་ཡིག་བདག་གཅེས་གནང་དགོས་ཡ་དེ་བརྡ་སྤྲོད་ཀྱི་གནས་ལ་ཐུགས་སྣང་གནང་དགོས་ཡ་དེ་གལ་ཆེན་པོ་ཞིག་རེད་བསམ་གྱི་ཡོད། གཞུང་ཆེན་མོ་སློབ་གཉེར་མི་གནང་མཁན་སློབ་གྲྭ་འགྲིམ་མཁན་དེ་ཚོ་གིས། ལྷག་པར་དུ་སྐད་ཡིག་དེ་དོ་སྣང་བྱེད་དགོས་ཡ་ད། རང་སྐད་དེ་ཆ་ཚང་ཤེས་པའི་རྗེས་ལ་ཡ་སྐད་ཡིག་གཞན་པ་བསླབ་པ་ཡིན་ན། ཕུན་སུམ་ཚོགས་པའི་ཡན་ལག་རེད། རང་སྐད་མ་ཤེས་པའི་ཐོག་ནས་སྐད་ཡིག་གཞན་པ་ལ་མཁས་པ་ཆགས་པ་ཡིན་ནའི། དེ་མཁས་པའི་ཉམས་སྐད་སྟོན་ཡ་ཡོད་མ་རེད། ཁ་སང་བོད་ཀྱི་ནང་ན་ཁོ་ཚོས་རེ་འདུན་ཤུགས་ཆེན་པོ་བཏོན་པའི་སྐབས་ལ་ཡ། རྒྱ་གར་ལ་ཡོད་མཁན་གྱི་ན་གཞོན་དེ་འདྲ་ཁ་ཤས་ཀྱིས་ད་ང་ཚོས་ཅི་བྱེད་དགོས་འདུག་ཟེར་ནས་ལབ་མཁན་དེ་འདྲ་བྱུང་། ངས་ཁོ་ཚོར་ལབ་པ་ཡིན། ང་ཚོ་བྱེད་ཡག་གི་ཐོབ་ཐང་ག་རེ་ཡོད་རེད། བོད་པ་དེ་ཚོས་ད་ལྟ་བར་དུ་མཚོ་སྔོན་དང་ད་ལྟ་རེ་འདུན་ཡོང་ས་གི་ས་ཆ་དེ་ཚོ་ནང་ད་ལྟ་བར་དུ་འདས་པའི་ལོ་མང་པོའི་རིང་ལ་སྔོན་འགྲོའི་འཛིན་གྲྭ་ནས་མཐོ་སློབ་མ་ཐོན་གྱི་བར་དུ། གཞི་རིམ་མཐོ་སློབ་མ་ཐོན་གྱི་བར་དུ། སློབ་གྲྭའི་སློབ་སྦྱོང་གི་བརྒྱུད་ལམ་བོད་སྐད་ཀྱི་ཐོག་ནས་བྱས་དང་བྱེད་བཞིན་པ་རེད། དེ་ཡིན་ཙང་ད་རེས་དེ་འདྲའི་འགྱུར་བ་གཏང་གི་ཡིན་ཟེར་དུས་སྐབས་ལ། ཁོ་རང་ཚོའི་ངོས་ནས་རེ་འདུན་བཏོན་ཡག་གི་རྒྱུ་མཚན་ཡོད་རེད། ཐོབ་ཐང་ཡོད་རེད། ང་ཚོས་རྒྱ་གར་སླེབས་ནས་རང་དབང་གི་ཐོག་ནས་སློབ་གྲྭའི་སྐད་ཡིག་བོད་སྐད་ཡིག་བྱས་མེད་པ། ད་བར་ལམ་གཅིག་ནས་འཛིན་གྲྭ་ལྔ་པའི་བར་དུ་སློབ་གྲྭའི་སློབ་ཚན་བོད་སྐད་ཀྱི་བརྒྱུད་ནས་བསླབ་ཀྱི་ཡོད་རེད། ཤེས་ཡོན་སྲིད་བྱུས་ཀྱི་ནང་ན་སློབ་ཚན་ཡོངས་རྫོགས་བོད་སྐད་བརྒྱུད་ནས་བསླབ་ཡག་གི་སྲིད་བྱུས་ཤིག་བསྟན་ཡོད་རེད་དེ། མང་ཆེ་བ་ལ་ལག་ལེན་འཁེལ་ཡོད་མ་རེད། སློབ་གྲྭ་ཉུང་ཤས་ཅིག་གི་ནང་ན་མ་གཏོགས། བྱས་ཙང་བོད་ཀྱི་ནང་ལ་བཙན་དབང་གིས་སྐད་ཡིག་གི་རང་དབང་དེ་འཕྲོག་འགྲོ་གི་ཡོད་རེད། ང་ཚོའི་རང་དབང་གི་ཐོག་ནས་འདོད་པ་དང་བླངས་བྱས་ནས་ང་ཚོའི་སྐད་ཡིག་གི་ཐོབ་ཐང་དེ་མ་དགོས་ཟེར་ནས་གཡུག་བཞག་པ་རེད། དེ་ཡིན་ཙང་དངོས་གནས་བྱས་ན་སྐད་ཡིག་ཐོབ་ཐང་རྩོད་ཡག་གི་རེ་འདུན་དེ་རྒྱ་གར་ནང་ལ་སྔོན་ལ་ཡོང་དགོས་ཡག་གི་བཟོ་འདྲ་ཅིག་ཡོད་རེད་དེ། དེ་བོད་ཀྱི་ནང་ལ་སྔོན་ལ་ཡོང་བ་རེད། དེ་གཟི་བརྗིད་ཆེན་པོ་ཞིག་རེད། ཡིན་ནའི་ང་ཚོས་ད་ལྟ་བར་དུ་འཛིན་གྲྭ་དྲུག་པ་ཡན་ཆད་ནས་གཞི་རིམ་སློབ་གྲྭའི་སློབ་ཚན་སྐད་ཡིག་དེ་དབྱིན་ཇི་བྱས་བསྡད་ཀྱི་ཡོད་རེད། སློབ་གྲྭ་ཁ་ཤས་མ་གཏོགས་མང་ཆེ་བ་གིས་དེ་བྱས་བསྡད་ཡོད་རེད། དེ་འདྲ་ཡིན་དུས་སྐབས་ལ་ང་ཚོ་རྒྱ་གར་ཡོད་མཁན་ཚོས་བོད་པ་ཚོ་མཉམ་དུ་དཔུང་མཉམ་སྒྲིག་བྱས་ནས་བོད་སྐད་ཀྱི་ཐོག་ནས་བསླབ་དགོས་ཡོད་ཟེར་ལབ་ཡག་དེ་ངོ་ཚ་པོ་འདྲ་ཆགས་ཀྱི་རེད་མ་གཏོགས་དེ་ལབ་ཡག་གི་ཐོབ་ཐང་ཡོད་མ་རེད་བསམ་གྱི་ཡོད། ཞུ་བ་ལ་ཐུགས་རྗེ་ཆེ་ཞུ་བ་ལ་ཚར་གཅིག་ང་རང་ངོས་ནས་དྲི་བ་རེ་ཅིག་གནང་ཆོག་ཟེར། ཨ་ནི་ངས་དྲི་བ་མང་པོ་རེ་གནང་ཡ་ལ་དྲི་བ་གཅིག་མ་གཏོགས་མ་རེད། དྲི་བ་དེ་དུས་རབས་5འི་ནང་ལོགས་ལ་དགོན་སྡེ་ཁག་ནང་ལ་གྲྭ་བའི་སྤུ་ཁ་ནས་གྲྭ་བའི་རྐང་པ་བསྡམས་ནས་དེ་ཚོ་ད་ལྟ་ཡོད་པ་རེད། མུ་མཐུད་སྤུ་ཁ་བསྡམ་དགོས་རེད། གྲྭ་བའི་རྐང་པ་བསྡམ་དགོས་རེད། ཨེ་ཐོག་དགོངས་དག་སྐྱབས་ཅེས་གསུངས་ཡོད། རྒན་ལགས་ཀྱི་དྲི་བ་དེ་ནང་ལ་དུས་རབས་འདིའི་ནང་ལ་གདན་ས་དང་དགོན་སྡེ་ཁག་གི་ནང་ལ་གྲྭ་པའི་གྲངས་ཀ་དེ་གྲྭ་པའི་སྤུས་ཀ་ལས་གལ་ཆེ་བ་བརྩི་གི་ཡོད་རེད། གྲངས་ཀ་མང་པོ་བྱུང་ན་ཨ་ནི་སྤུས་ཀ་ཞན་པོ་བྱུང་ནའི་འགྲིག་པར་བརྩི་གི་ཡོད་རེད། དེ་ཐོག་ལ་ངའི་བསམ་ཚུལ་ག་རེ་ཡོད་དྲི་བ་དེ་རེད་ཤག་དྲི་བ་དེ་ལན་རྒྱབ་ཁག་པོ་རེད། ངས་དེ་ཏག་ཏག་ཅིག་ལན་རྒྱབ་ཤེས་ཀྱི་མེད། སྔས་མ་ནས་ལན་རྒྱབ་ཤེས་ཀྱི་མེད། ང་ཚོ་བོད་པའི་བྱུང་རབས་ཀྱི་ནང་ལ་ད་བྱུང་རབས་རང་ཡིན་མིན་མི་ཤེས། གཅིག་བྱས་ན་སྒྲུང་གཏམ་ཡིན་སྲིད་ཀྱི་རེད། བྱུང་རབས་ཡིན་སྲིད་ཀྱི་རེད། མཁན་ཆེན་བཀའ་དྲིན་ཅན་མཁན་ཆེན་ཞི་བ་འཚོ་དགོངས་པ་མྱ་ངན་ལས་འདས་པའི་སྐབས་ལ་ཡ། ཆོས་རྒྱལ་ལ་བསམ་ཡས་ཀྱི་རྒྱབ་རི་གི་རྩེ་ལ་སྐུ་གདུང་དུ་ཞུགས་འབུལ་ཞུས་པ་ཡིན་ན། རབ་བྱུང་ཉུང་ཉུང་ཡོང་གི་རེད། གང་བྱུང་བ་དེ་སྤོས་དག་པ་ཡོང་གི་རེད། ཨ་ནི་མ་གི་ཐང་ལ་སྐུ་གདུང་ཞུགས་འབུལ་ཞུས་པ་ཡིན་ན། རབ་བྱུང་མང་པོ་ཡོང་གི་རེད། ཨ་ནི་སྤོས་དག་དང་མ་དག་ཅི་རིགས་ཡོང་གི་རེད་ཟེར་ནས། དེ་འདྲས་ཞལ་ཆེམས་གནང་བ་རེད། ཨ་ནི་ཞལ་ཆེམས་དེ་གཞི་བཟུང་གིས་རྒྱལ་བློན་གྱི་བཀའ་གྲོས་གནང་ནས། ང་ཚོ་དགེ་འདུན་གྲངས་མང་དེ་ལ་གདམ་གྱི་ཡིན་པ། སྤུས་ཀ་དག་པ་དེ་ལ་གདམ་གྱི་ཡིན་པ་དེ་བདམས་ནས་ད་སྐུ་གདུང་ཞུགས་འབུལ་ཞུ་སྟངས་ཀྱི་ཐག་གཅོད་བྱེད་དགོས་རེད་ཟེར་ནས་ཨ་ནི་བཀའ་གྲོས་མང་པོ་གནང་པའི་རྗེས་ལ་ཡ། མང་ན་ཡག་གི་རེད། ག་ཚོད་མང་ཡིན་ནའི་དེའི་ནང་ནས་སྤུས་ཀ་དག་པོ་མང་པོ་ཐོན་ཡོང་གི་རེད། དང་པོ་ནས་ཉུང་ཉུང་ཅིག་མ་གཏོགས་མེད་པ་ཡིན་ན། སྤུས་ཀ་དག་པོ་ཡོད་ནའི་ཁྱབ་ཆེན་པོ་ཡོང་གི་མ་རེད། དེ་ང་ཚོ་སྐུ་གདུང་དུ་མ་ཐང་ལ་ཞུགས་འབུལ་ཞུ་གི་ཡིན་ཟེར་ནས། ཨ་ནི་སྐུ་གདུང་ཞུགས་འབུལ་ཞུས་པ་རེད། དེའི་དབང་གིས་ཨ་ནི་བོད་ལ་རབ་བྱུང་མང་པོ་ཞེ་པོ་བྱུང་བ་རེད། ཕལ་ཆེར་བོད་པའི་མི་འབོར་གྱི་བརྒྱ་ཆ་6ནས་7བར་ཅིག་གི་རབ་བྱུང་དང་བཙུན་མ། ད་ཕལ་ཆེར་ཆོས་རྒྱལ་ཚོའི་སྐབས་ནས་བོད་ཀྱི་ས་མ་ཤོར་བ་དེ་འདྲའི་རབ་ཅིག་ཆགས་བསྡད་པ་རེད། གདན་ས་ཆེན་པོ་ལྟ་བུ་ལ་མཚོན་པ་ཡིན་ནའི། མཁས་བཙུན་བཟང་གསུམ་འཛོམས་པའི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་དེ་འདྲའི་མང་པོ་ཞེ་པོ་ཕེབས་ཀྱི་ཡོད་རེད། དེ་དང་མཉམ་དུ་ལ་གྲྭ་པའི་དུག་སློག་གོན་ནས་གྲྭ་ཆས་གོན་ནས་ཁྱིམ་པ་ལས་སྡུག་ཙམ་ར་བོ་བྱས་བསྡད་མཁན་ཡང་ཞེ་དྲག་མང་པོ་ཡོད་རེད། བྱས་ཙང་ནམ་རྒྱུན་བཤད་རྒྱུན་ལ་ཡ། གདན་ས་རྒྱ་མཚོ་ཆེན་པོ་རེད། དེ་ནང་ལ་ཉ་སྦལ་ལྕོང་གསུམ་སྣ་ཚོགས་ཡོང་གི་རེད། རྒྱ་མཚོའི་ནང་ལ་སྲོག་ཆགས་མི་འདྲ་སྣ་ཚོགས་ཡོད་པ་ནང་བཞིན། རྒྱ་མཚོ་ཆེན་པོའི་ནང་གྲྭ་པ་ཡག་ཉེས་སྣ་ཚོགས་ཡོང་གི་རེད། དེ་ཡིན་ཤག་ཤག་རེད་བྱས་ནས་ང་ཚོས་ཁས་ལེན་བསྡད་ཀྱི་ཡོད་རེད། དེ་ངས་བྱས་ན་ནི་ཏོག་ཙམ་དེ་ཡག་པོ་ཨ་ཡིན་ན་བསམ་གྱི་ཡོད། 60ཐམ་པའི་ལོ་ལ། 60ཐམ་པ་དང་61གི་ལོ་ལ་ཡ། ང་ཌལ་ཧོ་སི་ལ་རྡ་རམ་ས་ལ་ཕར་བཏང་གནང་ནས་གདན་སའི་སློབ་གཉེར་བ་ཚོ་ལ་བརྡ་སྤྲོད་དང་ཚིག་རྒྱན་དེ་འདྲའི་ལབ་ལ་བཏང་ཡག་ཆེད་དུ་ཕྱིན་པ་རེད། དེ་དུས་དགའ་ལྡན་ཉ་རི་གི་རྒན་རྣམ་རྒྱལ་ཡིན་པ་ཡོད། ཁོང་རྒྱུད་སྟོད་ཀྱི་བླ་མ་དབུ་མཛད་ཡིན་ན་རྒྱུད་སྟོད། ད་ལྟ་བླ་མ་དབུ་མཛད་གནང་རྒྱུ་ཡིན་ན་རྒྱུད་སྟོད་ལ་བཞུགས་པའི་སྐབས་ཅིག་རེད། བྱས་ཙང་ཁོང་ཡང་བརྡ་སྤྲོད་དེ་འདྲས་ང་མཉམ་དུ་ལབ་ལ་བཏང་ག་ཕེབས་ཀྱི་རེད། དེ་དུས་ངས་དེ་ཞུས་མྱོང་། ང་ཚོ་བོད་ལ་གདན་ས་ཁག་དེ་ཚོའི་ནང་ལོགས་ལ་ཡ་གྲྭ་པ་མཚན་ལྡན་མ་གཏོགས། གྲྭ་པ་མཚན་ལྡན་མ་ཡིན་པ་མེད་པ་བཟོ་དགོས་བྱུང་ན་དཀའ་ལས་ཁག་པོ་ཞེ་དྲག་རེད་བ། ད་ད་ལྟ་རྒྱ་མི་གིས་རྒྱ་པ་ལན་ཐུང་ཅན་གཙང་མ་ཅིག་བཟོས་ཚར་དུས་སྐབས་ལ། ད་སྟབས་བདེ་པོ་ཞེ་པོ་ཆགས་སོང་། ད་ང་ཚོ་བཙན་བྱོལ་གྱི་ནང་ལོགས་ལ་ཡ་རྒྱུད་གྲྭ་སྟོད་སྨད་ཀྱིས་མཚོན་པའི་གདན་ས་དེ་ནང་གྲྭ་པ་ཉུང་ཉུང་ཞིག་བྱས། གང་ཡོད་པ་དེ་འདུལ་ཁྲིམས་གཙང་པོ་དང་སྒྲིག་ལམ་དམ་པོ་ཞེ་པོ་བྱས་གཙང་མ་གཙང་རྐྱང་ཅིག་བཟོ་གི་ཡིན་ན། གྲངས་ཀ་ཉུང་ཉུང་སྤུས་ཀ་དག་པོ་བཟོས་ན། ད་བཟོ་ཡག་གོ་སྐབས་དེ་ད་རིང་རྒྱ་མིས་སྤྲད་པ་རེད་བ་ཟེར། ངས་དེ་འདྲས་ད་ང་གཅིག་བྱས་ན་ཁ་འདོན་མ་ཚུགས་རེད། དེ་འདྲས་ལབ་བསྡད་པ་རེད། རྒན་རྣམ་རྒྱལ་ཉི་མ་གཅིག་པའི་ཞེ་དྲག་གི་ཅིག་ག་རེ་ཟེར་དགོས་རེད། སེམས་ཁྲལ་ཆེ་མདོག་ཁ་པོ་བྱས་ནས། ཨ་རིན་པོ་ཆེ་དེ་འདྲས་གསུང་རྒྱུ་ཨ་ཡོད། ད་གྲངས་ཀ་ཉུང་ཉུང་བྱས་ན་ནི། གྲྭ་པ་ཡག་པོ་དེ་བས་ཉུང་འགྲོ་གི་རེད་བ། ད་སྔས་མ་ནང་བཞིན་བྱས་མང་ཙམ་ཡོང་རོགས་བྱས་ན་ཨ་ནི་དེ་ནས་ཏོག་ཙམ་སྤུས་ཀ་ཡག་པོ་ཐོན་ཡག་གི་རེ་བ་རྒྱབ་རྒྱུ་ཡོད་རེད་བ་ཟེར་ནས། ཁོང་དེ་འདྲས་ཧ་ལམ་གྱི་སྤྱན་ཆབ་སྤྲུལ་རོགས་བྱས་ནས་ང་དེ་འདྲས་གསུངས་མྱོང་། དེ་ངའི་སེམས་ནང་གསལ་པོ་ཞེ་པོ་ཅིག་དྲན་གྱི་འདུག་ཨ་ནི་དེ་ནས་ངས་ཡང་དེ་གྲངས་ཀ་དགོས་ཀྱི་མ་རེད། སྤུས་ཀ་དགོས་ཀྱི་རེད་ཟེར་ལབ་ཡག་དེ་ཉུང་རུ་བཏང་པ་ཡིན། གཅིག་བྱས་ན་དེ་ལབ་ཡག་མེད་ལབ་ན་འགྲིག་གི་མེད་མེད་འགྲོ་བསམ་པ་རེ་བྱུང་། གང་ལྟར། གྲངས་ཀ་གལ་ཆེ་ཆུང་ག་འདྲས་ཡིན་མིན་ལ་མ་ལྟོས་པའི་སྤུས་ཀ་དག་པོ་ཡོང་ཡག་གི་ཐབས་ཤེས་དེ་ག་དུས་ཡིན་ནའི་གནང་དགོས་ཀྱི་རེད་མ་གཏོགས། ད་ང་ཚོ་གྲངས་ཀ་ཡོད། ད་ག་འགྲིག་གི་འདུག་སྤུས་ཀ་དག་པོ་ཡོང་ཡག་གི་ཐབས་ཤེས་བྱེད་དགོས་ཀྱི་མི་འདུག་བསམ་ནས་གྲངས་ཀ་མཉམ་དུ་ལ་ཨ་ནི་པའི་མོས་མཐུན་བྱས་བཞག་པ་ཡིན་ན། དབྱིན་ཇིའི་སྐད་ལ་ཡང་ཀམ་པར་མའི་ཟེར་གྱི་རེད། འོ་དེ་བྱས་བཞག་པ་ཡིན་ན་ད་ནོར་འཁྲུལ་རེད། གྲངས་ཀ་མང་པོ་དགོས་ཀྱི་མ་རེད་མ་གསུངས་པ་ཡིན་ནའི། གྲངས་ཀ་མང་པོ་བྱུང་བའི་སྐབས་ལ་ཡང་སྤུས་ཀ་དག་པོ་ཡོང་ཡག་གི་ཐབས་ཤེས་དེ་དུས་དང་རྣམ་པ་ཀུན་ཏུ་ནུས་པ་ཡོད་ཚད་བཏོན་ནས་རྒྱུན་མཐུད་ནས་བླ་མ་མཁན་པོ་དང་ལས་ཀྱི་སྣེ་ལ་གཏོགས་པ་དང་འདུས་ཚོགས་ཚང་མ་ལོག་གིས་དེ་གནང་དགོས་ཡ་དེ་གལ་ཆེན་པོ་རེད་བྱས་ནས་ཞུ་གི་ཡིན། ད་གྲངས་ཀ་མང་པོ་མེད་ནའི་འགྲིག་གི་རེད་ལབ་ཡ་དེ། བསམ་བློ་ནང་ལ་འཁོར་གྱི་ཡོད་རེད། དེ་མ་ལབ་ན་ཡག་མེད་འགྲོ། འདུག་བཞག་བཞག་ན་ཡག་མེད་འགྲོ་བསམ། གང་ལྟར་སྤུས་ཀ་དག་པོ་དགོས་ཡ་དེ་གལ་ཆེན་པོ་རེད། བསྐྱར་གཅིག་བོད་གཞུང་མང་ཚོགས་ཆེན་དང་པོའི་སྐབས་ལ་ཚོགས་འདུ་མཇུག་བསྡོམས་ལ་ཡ་སྐྱབས་མགོན་རིན་པོ་ཆེས་བཀའ་སློབ་རྒྱས་པ་ཅིག་གནང་ཡོད་རེད། དེ་ནང་ལ་ཡ་བོད་པའི་སྤྱི་ཚོགས་ཀྱི་ནང་ན་རང་བཙན་དོན་གཉེར་བ་དང་དབུ་མའི་ལམ་གྱི་སྲིད་བྱུས་རྒྱབ་སྐྱོར་བྱེད་མཁན་ཕྱོགས་གཉིས་ཡོད་རེད། ཕྱོགས་གཉིས་པོ་དེ་གཅིག་གིས་གཅིག་ལ་ཡ་འགལ་ཟླ་ཡིན་པ་ལྟ་བུའི་འདུ་ཤེས་བྱས་ནས་བསྡད་པ་ཡིན་ན་ནོར་རེད། དེ་འདྲ་བྱེད་རྒྱུ་ཡོད་མ་རེད་ཟེར་ནས་བཀའ་གནང་བ་རེད། ད་འགལ་ཟླ་ཡིན་པ་ལྟ་བུ་བྱས་ན་ནོར་ཡིན་ན། ད་མ་ནོར་བ་དེ་ག་འདྲས་བྱེད་དགོས་ཡོད་རེད་ཟེར་ནས་དེ་བཀའ་འདྲི་གནང་གི་འདུག་དེའི་སྐོར་ལ། བཀའ་ཤག་གིས་ཡིག་ཆ་ཅིག་བཀྲམ་ཡོད། ད་ཁྱེད་རང་ཚོ་གཟིགས་ཡོད་རྒྱུ་རེད། གཟིགས་མེད་པ་ཡིན་ན་ངེས་པར་གཟིགས་རོགས་གནང་། དབུ་མའི་ལམ་གྱི་སྲིད་བྱུས་ཀྱི་ངོ་བོ་དང་བྱུང་རིམ་གྲུབ་འབྲས་བཅས་ཀྱི་ངོ་སྤྲོད་ཟེར་ཡ་ཅིག་དེའི་མཇུག་བསྡོམས་ཀྱི་ནང་ལོགས་ལ་ཡ་ད་ལྟ་ཁྱེད་རང་གིས་བཀའ་འདྲི་གནང་བ་དེ་ལན་ཧ་ལམ་གསལ་པོ་རབ་ཅིག་བྲིས་ཡོད་རེད། གལ་སྲིད་ཡིག་ཆ་དེ་མེད་པ་ཡིན་ན་ས་གནས་འགོ་འཛིན་ལས་ཁུངས་ནས་བཞེས་གནང་ནའི་འགྲིག་རེད། ཡང་མིན་ན་དེ་རིང་སང་ཉིན་མང་ཆེ་བ་ཅིག་གིས་དྲ་རྒྱ་བེད་སྤྱོད་གནང་གི་ཡོད་པ་ཡིན་ཙང་། དྲ་རྒྱའི་ནང་ལ་གཟིགས་པ་ཡིན་ན། ཕྱི་དྲིལ་ལས་ཁུངས་ཀྱི་དྲ་རྒྱའི་ནང་ལ་ཡིག་ཆ་ཆ་ཚང་བོད་ཡིག་ནང་ལ་ཡོད་རེད། དེ་ནས་གཟིགས་རོགས་གནང་ཞུ་ཡ་ཡིན། དབྱིན་ཇི་ནང་ལ་ཡོད་རེད། རྒྱ་ཡིག་ནང་ལ་ཡོད་རེད། དྲི་བ་ལ་ཡ་ངོ་གདོང་དེ་ལན་ཞུ་བའི་དབང་དུ་བཏང་ན། མང་གཙོའི་སྤྱི་ཚོགས་ཀྱི་ནང་ལ་ཆབ་སྲིད་ཀྱི་ལྟ་གྲུབ་འདྲ་དང་མི་འདྲ་ག་ཚོད་མང་མང་ཡོད་ཆོག་པ་ཙམ་དུ་མ་ཟད་པའི་ཡོད་དགོས་པ་ཅིག་རེད། མི་མང་ཚང་མ་ལ་ཆབ་སྲིད་ཀྱི་ལྟ་གྲུབ་གཅིག་རང་ཟིན་ནས་འགྲོ་དགོས་ཡ་དེ། གཅིག་སྡུད་དབང་འཛིན་རིང་ལུགས་ཀྱི་ ནང་ལ་མ་གཏོགས། མང་གཙོའི་ལམ་སྲོལ་འཛིན་མཁན་གྱི་སྤྱི་ཚོགས་ཀྱི་ནང་ལ་དེའི་དགོས་མཁོ་དེ་མེད་པ་རེད། དེ་འདྲ་ཡིན་ཙང་སྤྱི་ཚོགས་གཅིག་གི་ནང་ལ་ཆབ་སྲིད་ཀྱི་ལྟ་གྲུབ་མང་པོ་ཡོད་པ་དེ་རྒྱན་ལ་ཕྱིན་པ་མ་གཏོགས། དེ་སྤྱི་ཚོགས་དེའི་ཞན་ཆ་ལ་ངོས་འཛིན་བྱེད་རྒྱུ་ཡོད་མ་རེད། སྤྱི་ཚོགས་དེའི་ཞན་ཆ་ལ་ངོས་འཛིན་མི་བྱེད་ཡག་གི་རྒྱུ་རྐྱེན་གཙོ་བོ་དེ་ག་རེ་དགོས་པ་རེད་ཟེར་ན། ལྟ་གྲུབ་མི་འདྲ་བ་འཛིན་མཁན་ཚང་མ་ལོག་གིས་ཆབ་སྲིད་ཀྱི་ལྟ་གྲུབ་མི་འདྲ་བ་འཛིན་པ་ཡིན་ན་ཡང་། སྤྱིར་རྒྱལ་ཁབ་དང་མི་རིགས་ཀྱི་ཁེ་ཕན་ལ་གཅིག་གྱུར་གྱི་བསམ་བློ་ཡོད་པ་དང་། དེ་དང་ཆབས་ཅིག་ཏུ་ཆབ་སྲིད་ཀྱི་ལྟ་གྲུབ་མི་འདྲ་བ་དེ་ཚོ་ཕན་ཚུན་གཅིག་གིས་གཅིག་ལ་གུས་ཞབས་ཞུ་ཐུབ་ཡ་དང་། ཕན་ཚུན་གཅིག་གིས་གཅིག་ལ་ཡ་གོ་རྟོགས་བྱེད་ཐུབ་ཡ། Respect and understanding ཟེར་ཡ་དེ་གཉིས་ཆ་ལོ་ཡོད་པ་ཅིག་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། ཡིན་ནའི་རང་རང་སོ་སོའི་ལྟ་གྲུབ་ལ་ཡ་ལུང་དང་རིགས་པ་དཔེ་དང་གཏན་ཚིགས་ག་རེའི་ཐོག་ནས་སྒྲུབ་བྱེད་བཀོད་རྒྱུ་ཡོད་ནའི་བཀོད་ཡ་དང་། གཞན་གྱི་ལྟ་གྲུབ་ལ་སྐྱོན་བརྗོད་བྱས་དེ་རང་དབང་གི་ཆ་ཤས་ཅིག་རེད། སྨྲ་བརྗོད་རང་དབང་གི་ཆ་ཤས་ཅིག་རེད། དེ་བྱས་པའི་སྐབས་ལ་ཡ། ཕན་ཚུན་གཉིས་ཆ་གི་མི་ཡི་འབྲེལ་བ་དེ་ལ་མ་གནོད་པ་ཅིག་གཅིག་གཅིག་གི་འགལ་ཟླ་ཡིན་པ་ལྟ་བུའམ། ཁ་གཏད་ཡིན་པ་ལྟ་བུ་དེ་འདྲས་ཅིག་ངང་ལ་མི་འགྲོ་བ་བྱེད་དགོས་དེ་གལ་ཆེན་པོ་རེད། དེ་ང་ཚོ་གདན་ས་ཁག་གི་ནང་ལ་ངེས་པར་དུ་ཡོང་ཐུབ་ཀྱི་རེད་བསམ་གྱི་ཡོད། བསྟན་བཅོས་ལས་བཅས་རྩོད་ལ་ཆགས་པའི་ཕྱིར་མ་མཛད། རྣམ་གྲོལ་ཕྱིར་ནི་དེ་ཉིད་བསྟན། གལ་ཏེ་དེ་ཉིད་རྣམ་པར་བཤད་པ་ན། གཞན་གཞུང་འཇིག་པར་གྱུར་ཀྱང་ཉེས་པ་མེད། ཟླ་བ་གྲགས་པས་གསལ་པོ་ཞེ་པོ་ཅིག་ལམ་སྟོན་གནང་འདུག་བ། བྱས་ཙང་ང་ཚོས་དགག་སྒྲུབ་བྱེད་ཡ་དེ། གྲུབ་མཐའི་གཞུང་ལུགས་དགག་སྒྲུབ་བྱེད་ཡ་དེ། རྩོད་ལ་ཆགས་པའི་ཕྱིའམ། ཆགས་སྡང་དབང་གིས་བྱས་པ་ཅིག་མ་རེད་པ། དེ་ཉིད་རྣམ་པར་འབྱེད་པའི་དོན་དུ་དགག་སྒྲུབ་བྱེད་ཀྱི་ཡོད་རེད། དེ་ནང་བཞིན་ཆབ་སྲིད་ཀྱི་ལྟ་གྲུབ་ལ་མཚོན་པ་ཡིན་ན་ཡང་དེ་དང་གཅིག་པ་རེད། ཆབ་སྲིད་ཀྱི་ལྟ་གྲུབ་དགག་སྒྲུབ་བྱས་པ་དེ། རང་རྒྱལ་གཞན་ཕམ་གྱི་བསམ་ཚུལ་གཅིག་གི་ཐོག་ནས་ཆགས་སྡང་གི་བསམ་ཚུལ་གཅིག་གི་ཐོག་ནས་བྱེད་ཀྱི་ཡོད་མ་རེད། རྒྱལ་ཁབ་དང་མི་རིགས་ཀྱི་ཁེ་ཕན་ཐོབ་ཡག་གི་ཆེད་དུ། ང་ཚོ་ཆོས་ཕྱོགས་ལ་རྣམ་གྲོལ་གྱི་ཆེད་དུ་བྱས་པ་ནང་བཞིན་དེ་རྒྱལ་ཁབ་དང་མི་རིགས་ཁེ་ཕན་གཅིག་ཏུ་བྱེད་དགོས་རེད། དེ་ཡིན་ཙང་ཕན་ཚུན་གཉིས་ཆ་ལོ་གཅིག་གཅིག་ལ་གོ་རྟོགས་བྱེད་ཐུབ་ཡག་དང་བཟོད་བསྲན་བྱེད་ཐུབ་ཡག་གུས་ཞབས་བྱེད་ཐུབ་ཡག་དེ་བྱེད་ཐུབ་དགོས་ཡག་དེ་གལ་ཆེན་པོ་རེད། བྱས་ཙང་ལམ་སང་གཅིག་གཅིག་ལ་ཡ་ཁ་གཏད་ཡིན་པའི་བཟོ་འདྲ་དང་། ལྷག་པར་དུ་རྒྱལ་བ་རིན་པོ་ཆེའི་བཀའ་ལུང་ལ་དྲངས་ནས་དབུ་མའི་ལམ་གྱི་སྲིད་བྱུས་ལ་མོས་མཐུན་མི་བྱེད་མཁན་ཚོ་སྐྱབས་མགོན་རིན་པོ་ཆེའི་བཀའ་ལ་མི་བརྩི་མཁན་རེད་ཟེར་བཟོ་འདྲ་དེ་ཚོ་སྐད་ཆ་བཤད་སྟངས་འཁྱོག་བཤད་ཀྱི་ངོས་ནས་འགྲོ་གི་ཡོད་རེད། ད་ག་ནང་བཞིན་རང་བཙན་རྩོད་སྒྲུབ་པ་དེ་ཚོ་གིས་དབུ་མའི་ལམ་གྱི་སྲིད་བྱུས་རྒྱབ་སྐྱོར་བ་ཚོ་ལ་ཁོ་ཚོ་རང་བཙན་མི་དགོས་མཁན་རེད་ཟེར་ཡག་གི་བཟོ་འདྲ་དང་། ཁོ་ཚོ་མི་རིགས་ལ་ཤ་ཞེན་ཡོད་མ་རེད་ཟེར་ཡག་གི་བཟོ་འདྲ་དེ་ཚོ་སྐད་ཆ་བཤད་སྟངས་ཀྱི་ནོར་འཁྲུལ་ཡོང་ཡག་གི་གཞི་རྩ་འདྲ་བོ་དེ་ནས་ཡོང་གི་རེད། ཨ་ནི་ལྷག་པར་དུ་རང་བཙན་རྩོད་མཁན་ཅིག་ཡིན་པ་ཡིན་ན། བོད་གཞུང་གི་ལངས་ཕྱོགས་དང་། རྒྱལ་བ་རིན་པོ་ཆེ་གི་བཞེངས་ཕྱོགས་ལས་ཐ་དད་ཡིན་པ་དེ་མངོན་གསལ་དོད་པོའི་ཐོག་ནས་ངོས་ལེན་བྱེད་དགོས་པ་ཅིག་དང་། མི་མཐུན་པ་ཡིན་པ་དེ་མངོན་གསལ་དོད་པོའི་ཐོག་ནས་ངོས་ལེན་བྱེད་དགོས་ཡོད་པ་དེ་གལ་ཆེན་པོ་ཞིག་རེད། དེ་འདྲས་མ་བྱས་པ་བྱས་ན་ཁ་ཤས་ཀྱིས་ནང་དོན་རྒྱལ་བ་རིན་པོ་ཆེའི་རང་བཙན་ལ་རྒྱབ་སྐྱོར་ཡོད་རེད་མདོག་མདོག་ནང་དོན་བཙན་བྱོལ་གཞུང་ཡང་རང་བཙན་ལ་རྒྱབ་སྐྱོར་ཡོད་རེད། ང་ཚོ་ཕྱི་ལོགས་ལ་རྣམ་པ་གཉིས་བསྟན་པ་མ་གཏོགས་ནང་ལོགས་གཅིག་པ་ཡིན་མདོག་མདོག་དེ་འདྲས་ཀྱི་རྣམ་འགྱུར་བསྟན་མཁན་བྱུང་པ་ཡིན་ན། དེ་ཧ་ཅང་གི་སྐྱག་རྫུན་ཆེན་པོ་བཤད་དགོས་རེད་བ། བྱས་ཙང་ཐ་དད་ཡིན་པ་དེ་གསལ་པོ་བྱས་ནས་བཞག་དགོས་རེད། ཡིན་ནའི་གཉིས་ཆ་ལོག་གི་གཅིག་གཅིག་ལ་ཡང་གུས་བརྩི་ཞུ་དགོས་དེ་གལ་ཆེན་པོ་རེད། རང་བཙན་རྩོད་ལེན་བྱེད་མཁན་དེ་ཚོས་ཁྲིམས་དང་བྱུང་རབས་ཀྱི་ཐོག་ནས་ཐོབ་ཐང་ཡོད་པ་ཅིག་རྩོད་ལེན་བྱེད་ཀྱི་ཡོད་རེད་མ་གཏོགས། ཁྲིམས་དང་བྱུང་རབས་ཀྱི་ཐོག་ནས་ཐོབ་ཐང་མེད་པ་ཅིག་རྩོད་ལེན་བྱེད་ཀྱི་ཡོད་མ་རེད། དེ་ཡིན་ཙང་ཁོ་ཚོས་རྩོད་ལེན་བྱས་པ་དེ་མི་འོས་པ་དང་ནོར་བ་ཅིག་སྐད་ཆ་ཡོད་མ་རེད། ཡིན་ནའི་ཆབ་སྲིད་ཀྱི་གནས་སྟངས་དེ་ དངོས་ཡོད་གནས་ཚུལ་བསྟུན་ནས་འགྲོ་དགོས་ཡོད་པ་ཡིན་ཙང་། ལྷག་པར་དུ་དུས་རབས་21པའི་ནང་ལ་ཆབ་སྲིད་ཟེར་ཡ་དེ་དངོས་ཡོད་གནས་ཚུལ་དང་མི་འགལ་བ་ཅིག་ད་རེས་སང་ཉིན་འཇིག་རྟེན་ཡོངས་གྲགས་ལ་ཡ་ག་རེ་ལབ་དགོས་རེད། པེ་གར་མེ་ཊི་ཛམ་ཟེར་ཡ་དེ་དབྱིན་ཇི་སྐད་ལ་པེ་གར་མེ་ཊི་ཛམ་ཟེར་ལབ་དགོས་རེད། པེ་གར་མེ་ཊི་ཛམ་ཟེར་དུས་སྐབས་ལ། དོན་ངོ་མ་ག་རེ་ཡིན་མིན་ལ་མ་ལྟོས་པ། ད་ལྟའི་གནས་བབ་ག་རེ་ཡོད་པ་དེ་དང་བསྟུན་ནས་འགྲོ་དགོས་ཡ་དེ་ལ་པེ་གར་མེ་ཊི་ཛམ་ཟེར་ལབ་དགོས་རེད། བྱས་ཙང་དེ་ཡིན་དུས་སྐབས་ལ་ཡ། རང་བྱུང་གི་ལྟ་གྲུབ་འཛིན་མཁན། དབུ་མའི་ལམ་གྱི་ལྟ་གྲུབ་འཛིན་མཁན་དེ་ཚོས། བོད་པ་ཁེ། རྒྱ་མི་ཕམ། བྱས་ཡ་སྐད་ཆ་མ་ཡིན་པ། བོད་པ་ལ་ཁེ་བཟང་རྒྱ་མི་ལ་ཁེ་བཟང་། ཕྱོགས་གཉིས་ཆ་ལ་ཁེ་ཕན་ཡོད་པ། འོ་དེ་འདྲས་ཅིག་གིས་གཉིས་སྨན་དབུ་མའི་ལམ་ཟེར་གཉིས་སྨན་ལབ་དགོས་དེ་རེད། རང་རྒྱལ་གཞན་ཕམ་གྱི་གནས་ཚུལ་མ་ཡིན་པ། གཉིས་སྨན་གྱི་ལམ་ལ་འགྲོ་ཡ། ད་ལྟའི་དངོས་ཡོད་གནས་ཚུལ་དང་མཐུན་པ་འགྲོ་ཡ། དེ་བཤད་ཀྱི་ཡོད་རེད། དེ་ཡིན་ཙང་། ཕྱོགས་གཉིས་ཆ་ལོག་གི་ལྟ་གྲུབ་མི་འདྲ་བ་རེད་དེ། བོད་མི་ཡིན་པ་གཅིག་པ་དང་། བོད་ཀྱི་སྤྱི་དོན་ལ་བསམ་ཚུལ་ཡོད་པ། སེམས་ཤུགས་ཡོད་པ་གཅིག་པ་ཡིན་པ་གཅིག་དེ་ཡ་གཅིག་གཅིག་ལ་གུས་བརྩི་ཐུབ་པ་ཞིག་བྱེད་དགོས་པ་དེ་གལ་ཆེན་པོ་རེད། སྐུ་མདུན་དེ་བཀའ་གནང་དགོས་རེད།